གྲོགས་པོ་རྣམ་པ་ཁམས་བཟང་། ད་ལྟ་ང་ཡོད་ས་འདི་ནི་ཁམས་མི་ཉག་ཕྱོགས་ཀྱི་ར་རྔ་ཁ་གྲོང་རྡལ་གྱི་བྱིས་སློབ་ཁང་རེད། བྱིས་སློབ་ཁང་འདིའི་ནང་ན་ཐུན་མོང་མ་ཡིན་པའི་མི་རིགས་ཤིག་གི་སྲོལ་རྒྱུན་རིག་གནས་ཕུན་སུམ་ཚོགས་པོ་ཞིག་འགྲེམས་སྟོན་གནང་ཡོད་ལ། ལྷག་པར་དུ་འབྲོག་པའི་རིག་གནས་དང་ཞིང་པའི་རིག་གནས་སྐོར་གྱི་ཅ་ལག་མང་པོ་ཞིག་ན་ཆུང་བྱིས་པ་དག་གི་མིག་ལམ་དུ་འགྲེམས་སྟོན་གནང་ཡོད། དེས་མ་ཚད་ན་ཆུང་བྱིས་པ་དག་གིས་རང་ཉིད་ཀྱི་ལག་ཟུང་ལ་བརྟེན་ནས། འཚེམ་བཟོའི་སྐོར་དང་འཇིམ་བཟོའི་སྐོར། ཟས་རིགས་ཀྱི་སྐོར་དང་རི་མོའི་སྐོར་ལ་སོགས་པ་ཐུན་མོང་མ་ཡིན་པའི་མི་རིགས་ཤིག་གི་དམངས་ཁྲོད་ཀྱི་སྲོལ་རྒྱུན་རིག་གནས་མང་པོ་ཞིག་ཤུགས་རྐྱེན་ཧ་ཅང་རྒྱ་ཆེན་པོ་བྱས་ཡོད། གཞུག་ནས་ང་ཚོས་མཉམ་དུ་ན་ཆུང་བྱིས་སློབ་ཁང་གི་དགེ་རྒན་ལ་དེའི་སྐོར་ནས་རྒྱུས་ལོན་ཐེངས་ཤིག་བྱེད་དུ་འགྲོ། གྲོགས་པོ་རྣམ་པ། ང་ནི་ར་རྔ་ཁ་བྱིས་སློབ་ཁང་གི་དགེ་རྒན་བསོད་ནམས་ལྷ་མཚོ་ཡིན། དེ་ནས་ང་ཚོ་འདི་ལ་ན་ཅིག་ན། བྱིས་པའི་ཆུང་ཆུང་ཚོ་གི་རང་རང་སོ་སོ་ཅིག་གི་རི་མོ་ལ་བྲིས་ནས་ད་དཔེ་ཁུག་གནའ་སྔ་མ་ཅིག་གི་དཔེ་ཁུག་རི་མོ་བྲིས་ཟེར་ཡིན་ནི་རེད། ད་འདི་ན་ཅིག་ཟེར་ན་ང་རང་ཚོ་གི་བོད་ཀྱི་ཁྱད་ཆོས་ཟ་མ་སྐོར་ལ་ནི་ང་རང་ཚོ་གི་སྲན་མ་དང་རྩམ་པ་དང་ནས་གྲོ་ཚང་མ་ལ་བརྟེན་ནས་ད་རང་གི་རི་མོ་བྲིས་ཟེར་རེད། འདི་ཆ་ག་ཚང་མ་འདི་ང་རང་ཚོ་གི་བྱིས་པ་ཆུང་ཆུང་ཚོ་གི་ལས་ཟེར་རེད། འདི་ལས་གོ་ན་ཅིག་ན་ང་ཚོ་གི་བོད་མི་རིགས་ཅིག་གི་ཟ་མ། རྩམ་པ་ལ་སོགས་པ། རྩམ་པ་ལ་སོགས་པ་གི་རི་མོ་བསྟན་ནས་ད་བཀྲ་ཤིས་རྟགས་བརྒྱད་དང་། བཀྲ་ཤིས་རྟགས་བརྒྱད་འདྲ་དེ་འདྲ་པ་བྱས་ཡོད་རེད། འདི་ཚང་མ་ན་ལོ་ཆུ་པ་འདྲ་ཆུ་བུ་སྣ་ཚོགས་དང་མེ་ཏོག་འདྲ་མིན་སྣ་ཚོགས་ཤིག་བྱས་ཡོད་ནི་རེད། ད་འདི་ན་ཅིག་ན་ང་རང་ཚོ་གི་འབའ་ཞྭ་མོ་ལ་བརྟེན་ནས་འདི་རི་མོ་ཚང་མ་དེ་བྱིས་པ་ཆུང་ཆུང་ཁོ་རང་ཚོ་གི་བྲིས་ཟེར་རེད། དེ་ནས་ང་རང་ཚོ་གི་དཔེ་བཞག་ན་སྲན་མ་ནས་གྲོ་འདྲ་འབྲས་འདྲ་འདི་ཚང་མ་དེ་གི་འདི་ཐོག་ལ་བྱས་ནས་ད་རི་མོ་དེ་དཔེ་ལྟ་ས་ད་དེ་འདྲ་རེད། ན་ཅིག་ན་ང་ཚོ་གི་ཞ་ཡི་ཆུང་ཆུང་ཚང་མ་དེ་གི་རང་རང་སོ་སོ་གི་འཚོ་བྱེད་དགའ་མོ་དགའ་བཟོ་ཚང་མ་དེ་གི་འདི་ལ་རེ་ཐོག་ལ་འཚོ་བྱེད་གཏོང་ནས་ད་དེ་ང་ཚོ་གི་གོས་ཟས་འདྲ་མིན་སྣ་ཚོགས་གི་ན་རྒྱན་ཆ་དང་འདི་ཚང་མ་འདི་ཞ་ཡི་ཆུང་ཆུང་གི་ལས་རྒྱུ་ཆི་འདྲ་བཟོ་ན་ཧ་གོ་རེད། དེ་འདྲ་བཟོ་ན་ང་ཚོ་གི་ཁོ་ཚོ་ལ་ལོ་རྒྱུས་དེ་འདྲ་པ་བྱེད་ཀྱི་ཡིན། འདི་ན་ཅིག་ན་བྱིས་པ་ཆུང་ཆུང་ཚོ་གི་ང་རང་ཚོ་གི་ཤོག་གུ་ཐོག་ལ་རང་རང་སོ་སོ་གི་ང་ཚོ་གི་ན་ཅིག་ན་མི་ཉག་གི་ན་ཅིག་ན་འབུ་ཕྲ་ཧང་ཐོ་ཟེར། འབུ་ཕྲ་ཧང་ཐོ་རང་རང་སོ་སོ་གི་ཉག་ཉོག་ཚོ་གི་ཡ་ན་རི་མོ་བྲིས་ནས་ད་དེ་དེ་ལ་བལྟ་ནས་ད་འབུ་ཕྲ་ཧང་ཐོ་ལས་ཟེར་གི་དེ་དེ་ཚོ་རེད། མི་ཉག་གི་ཁང་པ་ས་ད་རྡོ་ལོ་རྡོ་མ་འདྲ་དེ་འདྲ་པ་ཡིན་ནས་ད་མི་ཉག་གི་ཁང་པ་འདི་མི་ཟེར་ཡི་ཅི་ཧ་གོ་ཅི་གི་འདི་ལ་དགེ་རྒན་ཚོ་གི་རི་མོ་འདི་ལ་བྲིས་ཡོད་རེད། དེ་མི་ཉག་བྱིས་པ་ཆུང་ཆུང་ཚོ་ན་ཅིག་ན་འདི་ལ་བལྟ་ནས་ཨོ་ཧ་གོ་ཅི། ང་ཚོ་མི་ཉག་ཁང་པ་འདི་འདྲ་པ་ཅིག་ཡིན་རྒྱུ་ཧ་གོ་ཅིག་གི་རེད། འདི་ན་ཅིག་ན་ང་རང་ཚོ་གི་ཨ་ན་ལོ་60་ན་ཅིག་ན་ང་རང་ཚོ་མི་ཉག་ན་ཅིག་ན་ར་རྔ་ཁ་ན་ཅིག་ན་ང་རང་ཚོ་གི་ཡུལ་སྐོར་པ་མང་པོ་འོང་ས་གི་ས་ཆ་ཅིག་རེད། དེ་དེ་ལ་ན་ཅིག་ན་ང་ཚོ་གི་ཧ་གོ་རྒྱུ་ང་ཚོ་ཡུལ་སྐོར་པ་མང་པོ་འོང་རྒྱུ་གི་རྒྱུ་མཚན་ཅི་རེད། ང་ཚོ་ས་སྐྱིད་པོ་དང་ཁོར་ཡུག་བཟང་པོ་ཡིན་རྒྱུ་གི་དེ་དེ་ན་ཅིག་ན་ང་ཚོ་ཁོར་ཡུག་པ་མང་པོ་ཡོང་རྒྱུ་གི་དེ་ཡིན།